ཡོངས། དཀོན་མཆོག་སྨོན་པའི་བསམ་པ་ཐབས་ཚུལ་ཆེ། སྟོན་པ་གསུམ་གྱི་རྩ་བ་དྲུག་གི་ཆོས། ད་ཡོད་ས་དང་རྡོ་རྗེ་ཞེས་ཟེར། ས་ཡི་སྙིང་པོ་སྤྲིན་དང་རྣམ་པར་སེལ། ནམ་མཁའི་སྙིང་པོ་འཇམ་དཔལ། རང་བྱུང་རང་སངས་རྒྱས་ཀྱི་ཡེ་ཤེས་ནི། དབྱེ་བ་མེད་པའི་ཚུལ་གྱིས་མཐོང་ཞིང་འདུད། འཕགས་པ་རང་གི་རྣམས་ལ་ཕྱག་འཚལ་ལོ། ཐུབ་པའི་གང་གིས་བསྟན་པའི་རྒྱལ་མཚན་ཅན། ཡན་ལག་བརྒྱད་དང་དབང་པོ་ལྔ་རྣམས་ནི། སྟོབས་ལྡན་གནོད་སྦྱིན་མགོན་པོ་བཟང་པོ་དང་། གཟིགས་པའི་བར་ན་གང་ཟག་གཟི་བརྗིད་མཆོག་འཕགས་པ་མ་གོ་ལ་དང་གྲགས་ཆེན་འཛིན། ལམ་གྱི་བར་ན་གང་ཟག་བསོད་སྙོམས་ལུས། ལམ་གྱི་ལུས་ནི་མི་ཤེས་མི་ཤེས་པ། ལུས་ཀྱི་འཁོར་དང་བཅས་ལ་ཕྱག་འཚལ་ལོ། མཁའ་ལ་ཡོད་པ་ཆེན་ཆེན་པོའི་བུམ་པ་རྒྱལ་བ་མ། བྲལ་བ་མ། ཀླུ་མ། ནོར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། བདེ་ཆེན་མ། ཉི་མ། ཟླ་བ། འབྱུང་གནས་རྣམ་པར་ཆོས་ཀྱི་རྒྱལ་མཚན་འཕེལ་བཟང་། གཞི་ལྔ་ནི་ཐེག་པ་ཆེན་པོའི་གསུང་ཆོས་ཟབ་མོ་ཞུ་བའི་ཡུལ་དུ་ཞིང་ཁམས་འཕེལ་བར་གྱུར། ཐུགས་རྗེ་འགྲོ་བའི་དོན་དུ་བཞེངས་སུ་གསོལ། ཅི་ནས་ཀྱང་འགྲོ་བ་མ་ལུས་དག་པའི་མཐར་ཐུག་ཡངས་པའི་སེམས་ཅན་ཐམས་ཅད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆིའོ། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆིའོ། བདག་གིས་ཇི་སྙེད་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ང་དང་ང་ལ་མེད། མི་དང་མི་འམ་ཅི་ཡི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་དོན་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུངས་པ་རབ་ཏུ་ཞི་ཞིང་དུལ་བའི་རྒྱུར་གྱུར་པ་དག་ཇི་བཞིན་དམ་པའི་ཆོས་ནི་འཆད་ཉན་དེ་བཞིན་གཤེགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། འགྲོ་བ་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། འོ་ལགས་སོ། དེ་ཡང་ཇི་སྐད་དུ། གང་ཅི་བྱ་བ་ཙོང་ཁ་པ་ཆེན་པོས་གསུངས་ནས། དལ་བའི་རྟེན་འདི་ཡིད་བཞིན་ནོར་ལས་ལྷག། འདི་འདྲ་རྙེད་དཀའ་ད་རེས་ཙམ་ཞིག་ཡིན། རྙེད་དཀའ་འཇིག་སླ་ནམ་མཁའི་གློག་དང་འདྲ། ཚུལ་འདི་བསམ་ནས་འཇིག་རྟེན་བྱ་བ་ཀུན། སྦུན་པ་འཕྱར་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་སྙིང་པོ་ལེན་པ་དགོས། རྣལ་འབྱོར་ངས་ཀྱང་ཉམས་ལེན་མཛད་པར་བྱེད། ད་འདུ་ཤེས་ཀྱང་དེ་བཞིན་བསྐྱང་འཚལ་ལོ་གསུངས། དལ་བའི་རྟེན་འདི་ཟེར་ནས། འདི་འདྲ། དེ་མ་ཐག་པ་ལ་སྦྱར་ཡ་དེ། ང་རང་ཚོ་ད་ལྟ་ཡོད་བཞིན་པའི་ལུས་རྟེན་བཟང་པོ་འདི་ལ་ཡ་གསུང་གི་ཡོད་རེད། ད་ལྟ་ང་རང་ཚོ་ཆོས་འཆད་ཉན་གྱི་འདུན་ར་འདི་ནང་འཛོམས་པའི་སྐྱེ་བོ་ཐམས་ཅད་དལ་བརྒྱད་འབྱོར་10་ཚང་བའི་མི་ལུས་ཤིག་ཐོབ་བསྡད་ཡོད་རེད། དལ་བའི་རྟེན་འདི་གསུངས་པ་ལྟར་ང་ཚོ་ཡ་སོ་སོའི་བེད་སྤྱོད་མ་བཏང་ནས་ལྷག་པ་ཡིན་ད་རེད་མ་གཏོགས་བེད་སྤྱོད་བཏང་པ་ཡིན་ན། དལ་བ་བརྒྱད་དང་འབྱོར་པ་10འི་དོན་ཆེན་ཆ་ཚང་འཛོམས་པའི་རྟེན་གྱི་ང་ཚོ་ཐོབ་ཡོད་རེད། ཅི་བྱས་ན་ང་ཚོ་ད་འཆར་ཅན་གྱི་དོ་སྣང་བྱེད་ཡོད་མ་རེད། རང་རང་སོ་སོའི་སྐབས་བབ་ཀྱི་ལུས་རྟེན་འདི་ཡ་སྟོབས་ཆེ་ཆུང་ག་རེ་ཡིན་པ་དང་དོན་ཆེ་ཆུང་ག་རེ་ཡིན་པ། བསམ་བློ་མ་བཏང་དགོས་པ་མ་རེད། གཞི་གསལ་པོ་ཅིག་བལྟས་པ་ཡིན་ན། ང་ཚོ་གནས་པའི་ས་ཡི་གོ་ལ་འདིའི་ཐོག་ལ། ངན་སོང་གི་གནས་སུ་ལྷུང་བསྡད་པའི་འགྲོ་བ་ག་ཚོད་ཡོད་རེད། སྦྲང་ཚང་ར་བ་གཅིག་དང་གྲོག་ཚང་ར་བ་གཅིག་དང་བལྟས་པ་ཡིན་ནའི། སྲོག་ཆགས་ཁྲི་ཕྲག་འབུམ་ཕྲག་མང་པོ་མཐོང་ཡ་ཡོད་རེད། མི་ཡི་འགྲོ་བ་དང་ང་ཚོའི་མིག་གིས་མཐོང་རྒྱུ་ཡོད་པའི་ཁ་ཐོར་བའི་དུད་འགྲོའི་འགྲོ་བ་ཡིན་པ་དེ་བསྡུར་བ་ཡིན་ནའི། བརྒྱ་ཆ་སྟོང་ཕྲག་མང་པོ་མང་སྟེ། དུད་འགྲོའི་འགྲོ་བ་ནང་ལ་མཐོང་ཡ་ཡོད་རེད། མིའི་འགྲོ་བ་ལས་དུད་འགྲོ་བ་མང་ཡ་ཅིག་རེད། ད་དེ་ལས་ཀྱང་མང་བ་ང་ཚོ་མིག་གིས་མ་མཐོང་བའི་དམྱལ་བ་དང་ཡི་དྭགས་དང་ལྷ་མ་ཡིན་ལ་སོགས་པ། ད་ག་ནང་བཞིན་བསམ་གཏན་དང་གཟུགས་མེད་ཀྱི་ལྷ་ལ་སོགས་པ། སྐྱེ་བ་ལེན་པའི་སྐབས་ལ་སྐྱེ་བའི་འདུ་ཤེས་ཙམ་དང་འཆི་བའི་སྐབས་ལ་འཆི་བའི་འདུ་ཤེས་ཙམ་དུ་མ་གཏོགས། མི་ཚེ་ཁོ་རང་བསམ་གཏན་ལ་འབྱམས་བསྡད་མཁན་ད་དེ་འདྲའི་གྲངས་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་ཚོ་ཚང་མའི་ནང་ནས་ང་རང་ཚོའི་ལུས་རྟེན་འདི་ག་ཚོད་ཉུང་ཉུང་ཡིན་པ་དང་ག་ཚོད་དཀོན་པོ་ཡིན་པ་དེ་དེའི་ཐོག་ནས་ཚོད་དཔག་ཐུབ་ཡ་ཅིག་རེད། མི་རང་གི་འགྲོ་བ་ལ་ཆ་བཞག་པ་ཡིན་ནའི། ད་ལྟ་ས་ཡི་གོ་ལ་རིལ་པོ་འདིའི་ཐོག་ལ་ཡ། མི་དུང་ཕྱུར་70་དོན་གྲངས་ཅིག་ཡོད་སྲིད་པ་རེད། མི་དུང་ཕྱུར་70་དོན་གྲངས་ཡོད་པ་དེའི་ནང་ནས། སངས་རྒྱས་ཀྱི་བསྟན་པ་དང་མཇལ་བ། དགེ་བའི་བཤེས་གཉེན་དང་འཕྲད་པ། རང་གི་ངོས་ནས་ཆོས་དང་ཆོས་མ་ཡིན་པའི་རྣམ་དབྱེ་འབྱེད་ཤེས་མཁན་ག་ཚོད་འདུག་དེ་ཅིག་བལྟས་པ་ཡིན་ན་དེ་བས་ཀྱང་གི་ཉུང་ཉུང་ཆགས་འགྲོ་གི་རེད། ད་ཕྱིའི་ལྟ་ཚུལ་ལ་ཡ། ཆོས་པ་ཡིན་བསམ་པ་དང་རང་རང་སོ་སོའི་ཆོས་ལུགས་ཅིག་ཡོད་བསམ་པ་དང་། བླང་དོར་གྱི་གནས་ཤེས་ཀྱི་ཡོད་བསམ་པ་དེ་འདྲ་ཡིན་ན་ཡང་། དེ་ཚོ་ཕྱི་ཡི་གཟུགས་བརྙན་ཙམ་གྱིས་མ་གཏོགས། ད་རེས་སང་ཉིན་ཆོས་བརྒྱུད་ཀྱི་རྗེས་སུ་འཇུག་མཁན་དེ་ཚོའི་ཕལ་ཆེར་རིགས་ཀྱི་ཆ་ནས་བརྩིས་ནས། ནང་པའི་ཕ་མ་ནས་སྐྱེས་པ་ཡིན་ན། སྤུ་གུ་ཆུང་ཆུང་དེ་ནང་པ་ཡིན་ཤག་ཤག་ཡེ་ཤུའི་ཕ་མ་ནས་སྐྱེས་པ་ཡིན་ན་སྤུ་གུ་ཆུང་ཆུང་ནས་ཡེ་ཤུ་ཡིན་ཤག་ཤག་བྱས་མ་གཏོགས། སྐྱེས་མ་ཐག་པའི་སྤུ་གུ་དེའི་རྒྱུད་ལ་ཡ། ཆོས་ཀྱི་གནད་དོན་ཤེས་ནས་ནང་པ་ཡིན་ན་སྐྱབས་འགྲོ་བྱ་ཡ་དང་། ཕྱི་པ་ཡིན་ན་རང་རང་སོ་སོའི་སྐྱབས་གནས་ལ་ཡ་ཡིད་ཆེས་བྱེད་ཡ་ལ་སོགས་པ་དེ་ཚོ་གཞི་ནས་བསླབ་དགོས་རེད་མ་གཏོགས་ཤེས་ཀྱི་ཡོད་མ་རེད་བ། བསླབ་པ་ཡིན་ན་ཡང་ཆོས་དང་མཐུན་པ་ཅིག་ཤེས་ཡ་ཁག་པོ་རེད། དེ་འདྲ་ཡིན་ཙང་ང་རང་ཚོ་ནང་པའི་སྤྱི་ཚོགས་ནང་ལ་ཡོད་པའི་མི་ཅིག་ཡིན་པ་ཡིན་ན་ཡང་། དཀོན་མཆོག་གསུམ་ངོ་ཤེས་པ་དང་། སྐྱབས་འགྲོ་བྱེད་ཤེས་པ། ནང་པའི་བསྟན་པ་ལ་འཇུག་པ། དེ་མང་ཉུང་ག་ཚོད་ཡོད་རེད། དེ་ཅིག་བལྟས་པ་ཡིན་ན་ཤ་ཉུང་ཉུང་རེད། དེ་འདྲ་ཡིན་ཙང་ད་ལྟ་ང་རང་ཚོ་རྙེད་པའི་དལ་བའི་རྟེན་འདི། འཇིག་རྟེན་གྱི་བསམ་ཚུལ་ལ་ཡ་ཡིད་བཞིན་གྱི་ནོར་བུ། ཚེ་འདིའི་དགོས་མཁོ་ཐམས་ཅད་ནོར་བུ་དེ་ལ་གསོལ་བ་བཏབ་ན་འགྲུབ་ཡ་ཡོད་པ་ཞིག་བསམ་གྱི་ཡོད་རེད། དེ་ལས་ཀྱང་བརྒྱ་འགྱུར་འབུམ་འགྱུར་སྒོ་ནས་རྩ་ཆེ་བ་དང་ལྷག་པ་ཡིན་སོ། དལ་བའི་རྟེན་འདི། དེ་རེད་པ། ང་རང་ཚོ་མཐོང་བཞིན་པའི་ཁ་འཐོར་བའི་དུད་འགྲོའི་ཁྱི་དང་རི་དྭགས་ལ་སོགས་པ་དེ་ཚོ་ལ་བལྟས་པ་ཡིན་ན་ཡང་། སྲོག་ལྡན་གྱི་གང་ཟག་ཅིག་ཆགས་ཡོད་རེད་དེ། བསམ་བློའི་ནང་ལ་ཆོས་དང་ཆོས་མ་ཡིན་རྣམ་པར་འབྱེད་པའི་ཤེས་རབ་ཡོད་མ་རེད། དེ་ལ་སྦྱོང་ཡག་གི་ནུས་པ་ཡང་ཡོད་མ་རེད། མི་ཚེའི་ལྟོ་གོས་དེ་དཀའ་ལས་ཁག་པོ་ཅིག་གི་ཐོག་ནས་སྤྱད་དགོས་ཡག་གི་དེ་འདྲ་ཕྱིན་པ་དེ་ང་ཚོའི་མིག་གིས་མཐོང་གི་འདུག་བ། དེ་ཡིན་ཙང་དེ་ཚོ་བསྡུར་བ་ཡིན་ན་ངེས་པར་དུ་དལ་བའི་རྟེན་འདི་ཡིད་བཞིན་གྱི་ནོར་ལས་ལྷག་པ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་ནས་ཤེས་ཐུབ་པ་རེད། ཡིད་བཞིན་གྱི་ནོར་བུ་ལས་ཀྱང་ལྷག་པའི་དལ་བརྒྱད་འབྱོར་བཅུ་ཚང་བའི་རྟེན་འདི། ང་རང་ཚོ་ལ་སྟེས་དབང་སྟབས་ལེགས་ཀྱིས་བླ་མ་དཀོན་མཆོག་གི་ཐུགས་རྗེ་དང་རང་གི་ཚེ་སྔོན་མའི་བསོད་ནམས་ཀྱི་བསགས་རྒྱུ་ལ་བརྟེན་ནས་རྙེད་པ་དེ་ད་རེས་ལན་གཅིག་ཙམ་ཞིག་རེད་གསུངས་པ་རེད། དེ་ཡིན་པ་དེ་ག་རེ་སྒྲུབ་ཐུབ་ཀྱི་རེད་ཟེར་ན། སྐྱེ་བ་སྔོན་མའི་སྔོན་མ་ནས་འདི་འདྲའི་གི་རྟེན་བཟང་པོ་ཅིག་ཐོབ། སངས་རྒྱས་ཀྱི་བསྟན་པ་མཇལ་བར་ཅིག་བྱུང་ཡོད་ན། ད་ལྟ་ང་རང་ཚོའི་ཁ་སྟབས་དེ་འདི་ལས་དྲག་ཡོད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་པ། ད་ང་རང་ཚོའི་ཁ་སྟབས་ལ་བལྟས་ན། སྔོན་མ་གང་བྱས་ད་ལྟའི་ལུས་ལ་ལྟོས་གསུངས་པ་ནང་བཞིན་ད་ལྟའི་ང་རང་ཚོའི་རྒྱུན་ལྡན་གྱི་ཀུན་སྤྱོད་དེ་བསམ་རྒྱུ་ཉོན་མོངས་དང་བྱེད་རྒྱུ་སྡིག་པ་ལས་མེད་པ་རུ་ཅིག་ཆགས་བསྡད་ཡོད་རེད། རང་གི་ངོས་ནས་ཡག་པོ་ཅིག་བཏང་གི་ཡིན་ན། དེ་ཡིན་ཙང་ཚེ་སྔོན་མ་ལ་ཡ་དལ་བའི་རྟེན་བཟང་འདི་འདྲ་ཅིག་ཐོབ་ནས་བསྟན་པ་དང་མཇལ། དགེ་སྡིག་བླང་དོར་གྱི་བྱ་བ་ཚུལ་བཞིན་བྱས་མེད་པ་དེ་དེ་གསལ་པོ་ཤར་རེད། འདི་འདྲ་རྙེད་པ་ད་རེས་ཙམ་ཞིག་ཡིན། དེ་འདྲ་བ་དེ་རྙེད་པ་དེ་ད་རེས་ལན་གཅིག་ཙམ་ཅིག་ཡིན་པ་རེད། ད་རེས་ལན་གཅིག་ཙམ་ཅིག་རྙེད་པ་དེ་ཧ་ཅང་གི་རྙེད་དཀའ་བ་ཅིག་ཐོག་ནས་རྙེད་པ་རེད། ད་རེས་ལན་གཅིག་རྙེད་པའི་སྐབས་འདི་ལ་ཡང་སྐྱེ་བ་གཏན་གྱི་འདུན་མ་ཅིག་སྒྲུབ་མ་ཐུབ་པ་ཡིན་ན། ཡང་ནས་ཡང་དུ་རྙེད་ཀྱི་རེད་བསམ་པའི་རེ་བ་བྱེད་ཡ་དང་ཡིད་ཆེས་བྱེད་ཡ་དེ་ཡོད་མ་རེད། འདི་འདྲ་རྙེད་པ་ད་རེས་ཙམ་ཞིག་རྙེད་དཀའ། ཡང་ནས་ཡང་དུ་རྙེད་པར་དཀའ་བ་རེད། རྙེད་པར་དཀའ་བའི་རྒྱུ་མཚན་ག་རེ་རེད་ཟེར་ན། རྒྱུ་སྒྲུབ་དཀའ་བ་དེ་རེད། ངོ་བོ་འཛོམས་དཀའ་བ་དེ་རེད། ད་དེ་གཉིས་ཀྱི་ཐོག་ནས་རྙེད་པ་དེ་ལས་སླ་པོ་རེད་སླ་པོ་རེད་མི་འདུག་ཕྲན་བུ་ཅིག་གི་དཔྱད་པ་བྱེད་ཤེས་མཁན་ཡིན་པ་ཡིན་ན་ལས་སླ་པོ་ཅིག་ནས་ཤེས་ཐུབ་ཡ་ཅིག་རེད། བདེ་འགྲོ་ཕལ་པ་ཙམ་ཅིག་ཐོབ་པ་ལ་ཡང་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས། ཚུལ་ཁྲིམས་ཀྱི་ཕུང་པོ་གང་ཡང་རུང་བ་ཅིག་ལེགས་པར་བསྲུང་བ་ལ་བརྟེན་དགོས་ཡ་དེ་གལ་ཆེན་པོ་རེད། ཚུལ་ཁྲིམས་ཀྱི་ཕུང་པོ་བསྲུང་བ་ཙམ་དུ་མ་ཟད་པའི་དེའི་འགལ་ཟླར་གྱུར་པའི་མི་དགེ་བའི་ལས། ངན་སོང་འཕེན་བྱེད་ཀྱི་མི་དགེ་བའི་ལས་སྟོབས་ཆེན་པོ་མ་བསགས་པ་ཅིག་དགོས་ཡ་རེད། ད་དེ་འདྲའི་ད་ལྟའི་ང་རང་ཚོ་མི་ཚེ་འདི་ལ་རྒྱུན་སྤྱོད་ཀྱི་གནས་སྟངས་ལ་ཞུ་དག་ཡག་པོ་ཞིག་བཏང་པ་ཡིན་ན། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་རྣམ་པར་དག་པ་ཅིག་སྲུང་ཐུབ་ཡ་ཁག་པོ་ཞེ་དྲག་རེད། ཞོགས་ཀས་ལངས་པ་ནས་བྱས་ནས་དགོང་དག་མ་ཉལ་གྱི་བར་གྱི་ཉིན་གཅིག་གི་རྒྱུན་སྤྱོད་ཀྱི་མི་ཚེ་ལ་བསམ་བློ་བཏང་ནས་ཉི་མ་གཅིག་ཞུ་དག་རེ་ཅིག་བཏང་པ་ཡིན། གྲངས་ཀ་རེ་ཅིག་བརྒྱབ་པ་ཡིན་ན། ངག་གི་མི་དགེ་བ་བཞི་དང་། ལུས་ཀྱི་མི་དགེ་བ་གསུམ། ཡིད་ཀྱི་མི་དགེ་བ་གསུམ། དེ་བྱས་ཏེ། ནམ་ཡང་མ་བརྗེད་པའི་གཅིག་ཀྱང་མ་བརྗེད་པའི་ཉི་མ་གཅིག་ཤར་གྱི་འདུག་མི་འདུག་བལྟས་པ་ཡིན་ན། དེ་ཉི་མ་དེ་རྙེད་ཡ་ཞེ་དྲག་ཁག་པོ་རེད། ལུས་ཀྱི་མི་དགེ་བ་ཕྲན་བུ་བསྲུང་ཡ་ལས་སླ་བ་ཡོད་པ་ཡིན་ན་ཡང་མངོན་གསལ་དོད་པོ་ཡིན་པ་ཡིན་ཙང་། ཡིད་ཀྱི་མི་དགེ་བ་ཟེར་ཡ་དེ་རྣམ་རྟོག་གི་འགྱུར་འགྲོས་གཅིག་གི་འགྲོ་སྟངས་ཅིག་རེད་མ་གཏོགས། དེ་ཡི་མངོན་གསལ་དོད་པོ་མིག་མཐོང་ཡ་དང་རྣ་བས་གསན་ཡ་གང་ཡང་ཡོད་མ་རེད་པ། བརྣབ་སེམས་གནོད་སེམས་ད་ལོག་ལྟ་གཅིག་བྱས་ན་ཉུང་བ་ཡོད་འགྲོ། བརྣབ་སེམས་དང་གནོད་སེམས་ཟེར་ཡ་དེ་སྤྱིར་འགྲོ་བ་མིའི་སྤྱི་ཚོགས་ནང་དང་། ལྷག་པར་བརྒྱ་ཕྲག་21པའི་དེང་རབས་གོང་མའི་སྤྱི་ཚོགས་ཀྱི་གནས་བབ་འདིའི་ནང་ལ། བརྣབ་སེམས་དང་གནོད་སེམས་མེད་པའི་གོ་སྐབས་དེ་ཧ་ལམ་དཀོན་པོ་རང་ཆགས་བསྡད་ཡོད་རེད། ད་ནང་བཞིན་ངག་གི་ཉེས་པ་ལ་བལྟས་པ་ཡིན་ནའི། རྫུན་དང་ཚིག་རྩུབ་དང་ངག་འཁྱལ་ཟེར་ཡ་བྱས་ཏེ། ད་ཕྲ་མ་ཟེར་ཡ་དེ་འབྱུང་ཉེ་པོ་རེད། ལྷག་པར་དུ་ངག་འཁྱལ་དེ་ཤིན་ཏུ་འབྱུང་ཉེ་བ། སྤྱིར་བཏང་ངག་གི་ཉེས་པའི་ནང་ནས་ངག་འཁྱལ་ཕྲན་བུ་ཡང་བ་རེ་ཕྱིན་པ་ཡིན་ན་ཡང་། རྒྱུན་དུ་གསོག་པའི་དབང་གིས་ང་རང་ཚོ་རྒྱུན་ལྡན་ངག་སྨྲ་བ་ནང་ནས་80%ཙམ་པ་ཞིག་ངག་འཁྱལ་འགྲོ་བསྡད་ཡོད་རེད། དོན་མེད་དུ་སྨྲ་བ་ཡིན་ཙང་། ལྷག་པར་དུ་རྫུན་ཟེར་ཡ་དེ་ཚོ། འཇིག་རྟེན་མཐུན་འཇུག་ཙམ་དང་། ལྷག་པར་དུ་ཅིག་ག་རེ་ཟེར་དགོས་རེད། འགྲོ་བ་མིའི་བཟང་སྤྱོད་ལ་བརྟེན་ནས་རྫུན་བཤད་དེ་དེ་འདྲའི་བཟང་སྤྱོད་ཡིན་མདོག་མདོག་བྱས་ནས་རྫུན་བཤད་པ་དེ་འདྲ་ཡང་ཡང་ཡོང་གི་ཡོད་རེད། དྲང་པོ་དྲང་བཞག་བྱས་ལབ་པ་ཡིན་ན། མི་ཕ་ནང་ངོས་ཀྱི་བློ་ལ་མ་བབ་ཆགས་པ་ཡིན་ན། ལྷག་པར་དུ་དེ་རིང་སང་ཉིན་སྤྱི་བཏང་སྤྱི་ཚོགས་དང་ཆབ་སྲིད་ཀྱི་ལས་དོན་གྱི་ཐོག་ལ་ཡང་རྫུན་དེ་རྒྱ་གར་སྐད་ལ་ཡང་ཀྱོག་ཀྱོག་བྱེད་ཡག་གི་ལུགས་ཅིག་ཀུ་ཊུ་ནི་ཏི་ཟེར་བ། ད་ཁ་ཐུག་མ་ཡིན་པ་ཀྱོག་ཀྱོག་བྱེད་འདྲ། ད་དེ་ཚོ་རྫུན་རང་གི་ཐོག་ལ་གནས་པ་ཅིག་རེད་མ་གཏོགས། ད་ད་ག་ཚོད་མི་ཅིག་ཐུག་པ་ཡིན་ནའི་ང་རང་ཚོ་འཇིག་རྟེན་ཕལ་པའི་ཉིན་རེའི་བྱ་གཞག་གི་ནང་ལ་མི་ཅིག་ཐུག་པ་ཡིན་ནའི། ད་སྐྱབས་མ་སྲིད་ཁོ་ག་རེ་བྱས་ནས་ཡོང་བ་ཡིན་ན་བསམ། བསམ་བློའི་ནང་ལ་སེམས་ནང་ལ་དེ་འདྲས་ཅིག་དྲན་པ་གང་ཞིག་ལ་ཡ། ངག་ནས་ཨོ་ཁྱེད་རང་ཕེབས་ནས་ཡག་པོ་ཞེ་དྲག་བྱུང་། དགའ་པོ་ཞེ་དྲག་བྱུང་ཟེར། ད་དེ་ཚོ་ཡང་འདུ་ཤེས་བསྒྱུར་ནས་ལབ་དགོས་ཡ་ལ་སོགས་པ་དེ་འདྲས་ཀྱི་རིགས་དང་། དེ་ནས་ལུས་ཀྱི་མི་དགེ་བ་ནང་ལོགས་ལ་ཡང་། སྲོག་གཅོད་དང་ལོག་གཡེམ་ལ་སོགས་པ་དངོས་སུ་མ་བྱུང་བ་ཡིན་ན་ཡང་། དེ་རིང་སང་ཉིན་སྤྱི་ཚོགས་ཀྱི་གནས་སྟངས་འདི་ལ་ཡ། མ་བྱིན་ལེན་གྱི་སྡིག་པ་དེ་སྤང་ཐུབ་ཡ་ཧ་ལམ་ཁག་པོ་ཆགས་བསྡད་ཡོད་རེད། རྩ་བའི་སྤྱི་ཚོགས་ཀྱི་དཔལ་འབྱོར་གྱི་སྲིད་ཇུས་ཟེར་ནས་མི་འདུག་དཔལ་འབྱོར་གྱི་གནས་བབ་ཀྱི་ཆ་ནས་ཧ་ལམ་གཅིག་ག་རེ་བྱས་པ་ཡིན་ནའི། སྤྲོད་ལེན་ར་བ་ག་རེ་བྱས་པ་ཡིན་ནའི་དེ་ནང་ལ་མ་བྱིན་པ་ལེན་པའི་ཆ་ཤས་ཤིག་མ་འགྲིག་པ་ཡོང་ཐུབ་ཡ་ཁག་པོ་ཆགས་བསྡད་ཡོད་རེད། དེ་འདྲ་ཞིག་ཞུ་དག་བཏང་པ་ཡིན་ན། སྐྱེ་བ་ཕྱི་མ་དལ་འབྱོར་ཚང་བའི་མི་ལུས་རྙེད་ཡ་ཕར་བཞག་ནས། མི་ལུས་ཕལ་པ་ཙམ་རྙེད་ཡག་གི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཡང་མེད་ན། བསླབ་པ་ལྔ་ཡི་ཚུལ་ཁྲིམས་ཡང་དག་པ་ཅིག་ང་ཚོའི་རྒྱུད་ལ་ཡོད་རེད་ཡོད་མ་རེད་བལྟས་པ་ཡིན་ན། དེ་ག་ཚོད་ཡོད་མེད་དེ་ལས་སླ་པོ་ཅིག་ནས་རང་བློ་རང་ལ་ལྐོག་ཏུ་མ་གྱུར་བ་ཡིན་ཙང་ལས་སླ་པོ་ཅིག་ནས་ཤེས་ཐུབ་ཡ་ཅིག་རེད། དེ་འདྲ་ཡིན་ཙང་། སྤྱིར་བཏང་། དལ་འབྱོར་དེ་རྙེད་དཀའ་བ་རེད་རྙེད་དཀའ་བ་མ་རེད་ཅེས་ལབ་ཡ་དེ། ང་རང་ཚོ་ལ་ཐད་ཀར་འབྲེལ་བ་ཞིག་གང་ཡང་ཡོད་མ་རེད་པ། རང་གི་སྐྱེ་བ་ཕྱི་མ་དེ། དལ་འབྱོར་ཚང་བའི་མི་ལུས་ཅིག་རྙེད་ཡ་ལས་སླ་པོ་རེད་དོ། དཀོན་པོ་རེད་དོ། རྙེད་དཀའ་བ་རེད་དོ་རྙེད་སླ་བ་རེད་དོ། ད་རྙེད་དཀའ་སླ་དེ་རང་གི་ངོས་ནས་རྒྱུ་ཚང་བ་ཅིག་བསྒྲུབས་པ་དང་མ་བསྒྲུབས་པ་ལ་རག་ལས་པ་ཡིན་དུས་སྐབས་ལ་སོ་སོས་དལ་འབྱོར་ཚང་བའི་མི་ལུས་ཐོབ་ཡག་གི་རྒྱུ་སྒྲུབ་ཡ་དེ་ལས་སླ་པོ་ཆགས་འདུག་གས། སྒྲུབ་བཞིན་པ་ཅིག་རེད་འདུག་གས། སྒྲུབ་ཡ་ཁག་པོ་ཆགས་འདུག་གས། མ་སྒྲུབ་པ་མང་ཆགས་འདུག་གས་བལྟས་པ་ཡིན་ན་སོ་སོ་ངོ་འཕྲོད་ཡ་ཅིག་རེད་པ། གལ་སྲིད་ང་ཚོས་གྲོགས་བཟང་པོ་དང་། དགེ་བའི་བཤེས་གཉེན་གྱི་ལམ་སྟོན་ལ་བརྟེན་ནས་དགེ་བའི་བྱ་བ་སྣ་ཚོགས་ཅིག་བསྒྲུབས་ཡོད་པའི་དབང་དུ་བཏང་ན་ཡང་། གཟུངས་སྔགས་བསག་ཡ་ལ་སོགས་པ་དང་ཕྱག་སྐོར་ར་བྱེད་པ་ལ་སོགས་པ་དང་མཆོད་འབུལ་བྱེད་ཡ་ལ་སོགས་པ་དེ་འདྲའི་གི་དགེ་བའི་བྱ་བ་མང་པོ་ཅིག་ཞར་དང་ཞོར་ནས་གསོག་ཡ་གོ་སྐབས་ཡོང་གི་ཡོད་རེད། ཡིན་ནའི་དེ་བྱས་དེ་འབྲས་བུ་མ་སྨིན་པའི་གོང་ལ་ཡ་ཡག་པོ་བྱས་ནས་ང་ཚོས་བདག་པོ་རྒྱབ་ཐུབ་ཀྱི་འདུག་གས། ཁོང་ཁྲོ་དེ་རྒྱུན་དུ་སྐྱེ་ཡག་གི་ཉོན་མོངས་ཅིག་ཡིན་དུས་སྐབས་ལ་ཡ། ཉི་མ་རེ་བཞིན་དུ་ཧ་ལམ་ཁོང་ཁྲོ་མ་སྐྱེས་པའི་གོ་སྐབས། ཆུ་ཚོད་24ཆ་ཚང་ལ་ཡ། ཁོང་ཁྲོ་ནམ་ཡང་སྐྱེས་མ་སོང་བསམ་པ་རེ་ཅིག་དཀོན་པོ་འདུག་ག། དེ་ཡིན་ཙང་། ཁོང་ཁྲོའི་དབང་གིས་ང་རང་ཚོས་བསགས་པའི་དགེ་རྩ་དེ་ཚོ་ཡང་། འབྲས་བུ་བཟང་པོ་མ་འབྱིན་པའི་གོང་ནས་སྐྱོམ་འགྲོ་ཡ་དེ་འབེལ་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་རྙེད་དཀའ་གསུང་ཡ་དེ་དངོས་ཡོད་ཀྱི་གནས་སྟངས་ཅིག་རེད་མ་གཏོགས་དེ་ཞེད་སྣང་སྐུལ་ཡ་གི་བཟོ་འདྲ་ཅིག་རེད་མ་རེད། རྙེད་དཀའ་བ་ཙམ་དུ་མ་ཟད་པའི་འཇིག་པར་སླ་བ། སྤྱིར་བཏང་དུ་བལྟས་པ་ཡིན་ན། མིའི་གཟུགས་ཕུང་འདི་པ་ཆ་དམ་པོ་རབ་ཞིག་ད། ལོ་100ཡན་ཆད་ཙམ་བསྡད་ཐུབ་ཡག་གི་ནུས་པ་ཡོད་པ་ཡོད་རེད་དེ། རྐྱེན་ཆུང་ཆུང་ཅིག་གི་དབང་གིས་དུས་མ་ཡིན་པའི་འཆི་བ་ལ་འཕྲད་ཡ་གློ་བུར་གློ་བུར་ལ་འཆི་འགྲོ་ཡ་མཐོང་བཞིན་པ་རེད་པ། བར་ཆད་ཀྱི་དབང་གིས། འབྱུང་བའི་འཇིགས་པ་ལ་སོགས་པའི་དབང་གིས། འདབ་ཆགས་ལ་སོགས་པའི་དབང་གིས། ནད་རིགས་འདྲ་མིན་སྣ་ཚོགས་ཀྱི་དབང་གིས། བྱས་ཙང་། ལུས་ཤིན་ཏུ་ཉམ་ཆུང་བ་གསུང་གི་འདུག་ང་། ང་ཚོའི་ལུས་དེ་ཕྱོགས་གཅིག་ནས་བལྟས་ན་མཁྲེགས་པོ་རུ་བྱེད་པ་རེད། ཕྱོགས་གཅིག་ནས་བལྟས་ན། དབུགས་ཀྱི་འབྱུང་གྲ་འགྲིག་ལ་མ་འགྲིག་ལ་ཅི་དང་། སྙིང་གི་འཕར་ཆ་གྲ་འགྲིག་ལ་མ་འགྲིག་པར་ཅི། འགྲོ་གི་འགྲོ་གི་ཤི་འགྲོ་བ་དེ་མང་པོ་ཡོང་གི་འདུག་ང་། དེ་ཡིན་ཙང་འཇིག་པར་སླ་བ་རེད། ནམ་མཁའི་གློག་ལྟ་བུ། དལ་བའི་རྟེན་འདི་དོན་ཆེན་པོ་ཡིན་པ་དང་། ཡང་ཡང་རྙེད་པར་དཀའ་བ་ཡིན་པ་དང་། འཇིག་སླ་བ་ཡིན་པ་དེ་ཚོ་ང་ཚོས་དེ་བསམ་ནས་དོན་དག་མེད་པའི་ཚེ་འདི་སྣང་གི་བྱ་བ་རྐྱང་པ་ལ་ཡ། ཞིང་པ་རབ་ཅིག་ཡིན་ན་ཡང་ཕོག་མ་དང་སོག་མ་སྤྱང་ཀིའི་དོན་དག་ལ་མ་བསྡད་པ་བྱས་འདི་ནང་གི་འབྲུ་ཡི་སྙིང་པོ་ལེན་པ་ནང་བཞིན། ཚུལ་འདི་བསམ་ནས་འཇིག་རྟེན་བྱ་བ་ཀུན། སྦུན་པ་འཕྱར་བ་བཞིན་དུ་རྟོགས་གྱུར་ནས། འཇིག་རྟེན་བྱ་བ་ཞེས་པ་དེ་ཚེ་འདིའི་བདེ་སྡུག་གཏམ་གསུམ་གྱི་ད་ཚེ་འདིའི་མི་ཚེ་མཚོན་དོན་གྱི་བྱ་ཡག་གི་བྱ་བ་ཞིག་ནི་བྱེད་དགོས་རེད་མ་གཏོགས། དེ་ལས་གཞན་པའི་ཚེ་འདི་སྣང་གི་བྱ་བ་རྐྱང་པ་ལ་དུས་ཚོད་གཡེངས་ནས་སྐྱེ་བ་ཕྱི་མ་ཕན་ངེས་ཀྱི་འདུན་མ་ཅིག་གཏན་ནས་སྒྲུབ་མ་ཐུབ་པ་ཡིན་ན། དེ་ནི་ཞག་ཕངས་པོ་ཡིན་པ་རེད། སྦུན་པ་འཕྱར་བ་བཞིན་དུ་རྟོགས་གྱུར་ནས། ཉིན་མཚན་ཀུན་ཏུ་ཉིན་དང་མཚན་ཐམས་ཅད་དུ་དལ་འབྱོར་གྱི་མི་ལུས་དེ་ཡི་ཐོག་ཏུ་སྙིང་པོ་ཞིག་ལེན་དགོས་པ་རེད་གསུང་བ་རེད། སྙིང་པོ་ལེན་ཟེར་དུས་སྐབས་ལ་ག་རེ་བྱེད་དགོས་པ་རེད་ཟེར་ན། ཚེ་འདི་ཡུན་དུ་མི་གནས་པ། ཉི་མ་གཅིག་ཤི་ཡ་རེད། ག་ཚོད་རྒྱུན་རིང་པོ་བསྡད་པ་ཡིན་ནའི། དེ་རིང་སང་ཉིན་ལོ་གྲངས་རིང་ཤོས་དེ་བྱས་ཏེ། བརྒྱ་ཙམ་ར་བ་བརྒྱ་དང་ཁ་ཤས་ར་བ་དེ་འདྲའི་བསྡད་མཁན་ཡོད་རེད། ད་དེ་བརྒྱ་ཆ་གི་ནང་ཞེ་དྲག་ཉུང་ཉུང་རེད། མང་ཆེ་བ་ཞིག་གིས་50 60 70 80 ཨང་དེ་འདྲའི་གི་ནང་ནས་འགྲོ་བསྡད་པ་མང་པོ་རེད་བ། དེ་ཡིན་ཙང་ཤི་བའི་སྐབས་ལ་ཡ། ད་སྐྱེ་བ་ཕྱི་མ་དེ་ངན་སོང་ངན་འགྲོ་ལོག་པར་ལྟུང་བའི་གནས་སུ་མི་འགྲོ་བའི་གདེང་ཚོད་ཅིག་ཡོད་བསམ་པ་ཅིག་བྱུང་བ་ཡིན་ན། སྙིང་པོ་ཅིག་ལེན་པ་རེད། ལུས་རྟེན་འདིའི་ཐོག་ནས་སྒྲུབ་དགོས་ཡག་དང་སྒྲུབ་ཐུབ་ཡག་གི་བྱ་བ་ཅིག་འགྲུབ་པ་རེད། དེ་འདྲ་མ་བྱུང་བ་བྱས། ནམ་རྒྱུན་སྐྱེ་བ་ཕྱི་མའི་བསམ་བློ་རྩ་བ་ནས་མ་བཏང་བ་བྱས། ཤི་ཁ་ལ་ལ་ལ་ཡ། ག་དང་མི་གོང་མ་ཚོས་གསུངས་པ་ནང་བཞིན་རེད། རྒྱུན་དུ་དགྲ་བཅོམ་པ་བྱ་བ་བྱེད་པ་ལྟ་བུ་དེ་འཆི་ཁར་བྲང་ལ་སེན་མོས་འདེབས། ཤི་ཁ་ལ་ཁ་ལ་ཡ་ད་བྱུང་མ་སོང་བསམ་པའི་འགྱོད་པ་དང་། རང་གི་བྲང་ལ་རང་གིས་རྡུང་དགོས་ཡ་དེ་འདྲ་བྱུང་བ་ཡིན་ན་ཞེ་དྲག་ཕངས་པོ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། དོན་མེད་པའི་མི་དགེ་བའི་བྱ་བ་གཙོ་བོར་གྱུར་པའི་འཇིག་རྟེན་གྱི་བྱ་བ་དེ་བྱས་ཏེ། ལུས་རྟེན་འདི་ཡི་སྟེང་ནས་བསྒྲུབ་པར་བྱ་བའི་ལས་ཅིག་མ་ཡིན་པ་ལ་ཡང་ངོས་འཛིན་བྱས་ནས་སྙིང་པོ་ལེན་པ་ལ་འབད་དགོས་རེད། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱས། འཇམ་མགོན་ཙོང་ཁ་པ་ཆེན་པོས་འདུག་སེ་ཉམས་བཞེས་གནང་བ་ཡིན། ཐམས་ཅད་ཅིས་ཀྱང་དེ་བཞིན་བསྐྱང་འཚལ་ལོ། རྗེས་སུ་འཇུག་པའི་སློབ་མ་འདི་ཚོ་ཡང་དེ་ནང་བཞིན་བསླབ་དགོས་རེད་འདུག་གསུངས་པ་རེད། དེ་འདྲ་ཡིན་ཙང་ཐོག་མ་ང་ཚོས་ངོས་ཟིན་དགོས་ཡ་དེ། ད་ལྟ་ང་ཚོའི་རྒྱུད་ལ་ཡོད་བཞིན་པའི་མི་ཡི་ལུས་རྟེན་འདི། ང་ཚོས་འཚོ་བཞིན་པའི་མི་ཡི་ལུས་རྟེན་འདི་ཇི་ཙམ་གྱི་དོན་ཆེན་པོ་ཡིན་པ་དེ་ངོས་ཟིན་དགོས་ཡ་ཅིག་རེད། དོན་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་བྱས་ན། ལུས་རྟེན་འདི་ཡི་སྟེང་ནས་འབྱུང་འགྱུར་གྱི་སྐྱེ་བ་ཚང་མ་ལོ་ངན་སོང་ལས་གྲོལ་ནས་བདེ་འགྲོ་རྟེན་བཟང་ཤ་སྟག་བརྒྱུད་ནས་ཐོབ་ཡ་ཅིག་གི་འབད་རྩོལ་བྱེད་ཀྱི་ཡིན་ནའི་ད་དོན་དག་ཆུང་ཤོས་རབ་དེ་རེད། ལུས་རྟེན་འདིའི་སྟེང་སྒྲུབ་ཐུབ་ཡ་གི་དོན་དག་ཆུང་ཤོས་དེ་ཕྱི་མ་ངན་སོང་དུ་མི་གཏོང་བའི་ཐབས་ལམ་བྱེད་ཀྱི་ཡིན་ནའི་འདིའི་ཐོག་ནས་བྱེད་ཐུབ་ཡ་ཅིག་རེད། ད་དེ་ལས་ཕྲན་བུ་གནས་ཚད་མཐོ་བ་རབ་བྱས་པ་ཡིན་ན། སྐྱེ་བ་ཕྱི་མ་ངན་སོང་དུ་མི་ལྟུང་བ་ཙམ་དུ་མ་ཟད་པའི། ལས་དང་ཉོན་མོངས་པའི་དབང་གིས་ཡང་ནས་ཡང་དུ་འཁོར་བ་འདིའི་ནང་ལ་འཁོར་འཁོར་ནས་འཁོར་བའི་སྡུག་བསྔལ། གལ་སྲིད་ཐེངས་གཅིག་ངན་སོང་ལ་མ་འགྲོ་བ་ཡིན་ན་ཡང་། འཁོར་བ་འདི་ལས་མ་ཐར་ཕྱིན་ཆད་ལ་ནམ་ཞིག་ཡང་བསྐྱར་ངན་སོང་འགྲོ་བ་ཡིན་པ་བཤད་མ་དགོས་པ་རེད། གལ་སྲིད་ངན་སོང་དུ་མ་སྐྱེ་བ་ཡིན་ན་ཡང་། བདེ་འགྲོའི་རྟེན་ལ་ཡང་བདེ་བའི་གོ་སྐབས་ཅིག་ཡོད་རེད་པས་ཟེར་ན། བདེ་འགྲོའི་རྟེན་ལ་བདེ་བའི་གོ་སྐབས་ཞེ་དྲག་དཀོན་པོ་རེད། བདེ་འགྲོའི་རྟེན་ལ་ཡང་སྡུག་བསྔལ་གྱི་སྡུག་བསྔལ་དང་། འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་སྡུག་བསྔལ་ལ་སོགས་པ་དང་། དེ་ནང་བཞིན་འཁོར་བའི་སྡུག་བསྔལ་དྲུག་དང་འཁོར་བའི་སྡུག་བསྔལ་བརྒྱད་ལ་སོགས་པ་གསུངས་པ་ནང་བཞིན། ད་སྡུག་བསྔལ་གྱི་རང་བཞིན་ལས་མེད་པ་ཡིན་ཙང་། སྡུག་བསྔལ་ཐམས་ཅད་ལས་གྲོལ་བའི་ཐར་པའི་གོ་འཕང་། ལས་དང་ཉོན་མོངས་པའི་གཞན་དབང་དུ་གྱུར་པའི་སྐྱེ་བ་ལེན་མི་དགོས་པའི་ཐར་པའི་གོ་འཕང་ཅིག་སྒྲུབ་དགོས་ཡིན་ན་ཡང་། ལུས་རྟེན་འདིའི་སྟེང་ནས་སྒྲུབ་ཐུབ་ཡ་ཅིག་རེད། ད་དེ་སྒྲུབ་ཐུབ་པའི་བྱ་བ་འབྲིང་ཙམ་ཞིག་རེད། ད་དེ་ལས་རླབས་ཆེ་བ་ཅིག་སྒྲུབ་ཡག་གི་དབང་དུ་བཏང་པ་ཡིན་ན། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་སྐུ་བཞིའི་བདག་ཉིད་སངས་རྒྱས་ཀྱི་གོ་འཕང་ཅིག་སྒྲུབ་དགོས་ཡིན་ན་ཡང་སྒྲུབ་ཐུབ་ཡ་ཅིག་རེད། སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་པ་ཙམ་དུ་མ་ཟད་པའི། ང་ཚོས་སྔར་གྱི་ཁམས་དྲུག་ལྡན་གྱི་ལུས་རྟེན་འདི་ལ་བརྟེན་ནས། རྣམ་འདྲེན་བཞི་པའི་གསང་སྔགས་ཀྱི་བསྟན་པ་ལ་འཇུག་གི་ཡིན་ན། སྙིགས་དུས་ཀྱི་ཚེ་ཐུང་གཅིག་དང་ལོ་གསུམ་ཕྱོགས་གསུམ་སྐབས་ལ་ཡང་། བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས་པ་ལ་མ་ལྟོས་པར། བསྐལ་པ་གྲངས་མེད་གསུམ་གྱི་ཚོགས་དེ། ཟླ་དུས་ཉུང་ཤས་ཅིག་གི་ནང་ལ་བསགས་ནས་སངས་རྒྱས་ཀྱི་གོ་འཕང་ཚེ་འདི་ལ་སྒྲུབ་ཡག་གི་བྱ་བ་ཞིག་བྱེད་ཀྱི་ཡིན་ན་ཡང་། སྒྲུབ་པ་ཞིག་བྱེད་ཀྱི་ཡིན་ན་བྱེད་ཐུབ་ཡག་གི་ནུས་པ་དེ་ཡོད་རེད། དེ་ཡིན་ཙང་ད་དེ་ག་ཚོད་གལ་ཆེན་པོ་ཡིན་པ་དེ་ཧ་གོ་འདུག་ཨང་། དེ་འདྲ་བའི་དོན་ཆེན་པོ་ཡིན་པ་དེ་ཤེས་པ་དང་། དོན་ཆེ་བའི་ལུས་རྟེན་འདི་ད་རེས་སྙིང་པོ་ཞིག་མ་བླངས་པ་བྱས་ནས། ལུས་རྟེན་འདི་ཐོབ་པའི་སྐབས་འདི་ལ་སྙིང་པོ་ཞིག་མ་བླངས་པ་བྱས་ནས། ད་སྐྱེ་བ་ཕྱི་མ་ལ་ཡང་བསྐྱར་འདི་འདྲས་ཅིག་ཐོབ་ཀྱི་རེད་བསམ་པའི་རེ་བ་བྱས་བསྡད་པ་ཡིན་ན། དེ་རེ་བ་བྱེད་ཡ་ཞེ་དྲག་ཁག་པོ་རེད། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རང་གི་རྒྱུད་ལ་ཡ། ཕྱི་མ་དལ་འབྱོར་ཚང་བའི་ལུས་རྟེན་ཐོབ་ཡག་གི་ རྒྱུ་ཕུན་སུམ་ཚོགས་པ་ཅིག་འདུག་མི་འདུག་བལྟས་པ་ཡིན་ན་བཞག་ཁག་པོ་རེད། རྙེད་དཀའ་བ་དང་། སྙིང་པོ་ལེན་པའི་དོན་དེ་ཡང་ད་ལྟ་ཉིད་ནས་བསྒྲུབས་ན་མ་གཏོགས་སང་བྱ་གནངས་བྱ་ངང་ལས་པ་ཡིན་ན། ལོ་ཟླ་བ་འདི་ལ་འདི་སྣང་གི་ལས་བྱ་བྱེད་ཆགས་ཚགས་སུ་ཚུད་བྱས་ནས་སླར་གཙང་མའི་ཆོས་ཤིག་བྱེད་སྙམ་པ་འདི་ཐམས་ཅད་བློའི་ཕུང་འདྲེ་ཡིན། གོང་ཐང་རིན་པོ་ཆེས་གསུངས་པ་འདི་ཤ་བདེན་པ་རེད། ད་ལྟ་ལོ་ཆུང་དུས་ག་ལ་ལས་ཀ་ཅིག་ཅིག་བྱས་པ་ཡོད་ཅེས་ཚར་སོང་ན། ད་དར་ཡུལ་དང་རྒན་འཁོགས་ཆགས་པའི་སྐབས་ལ་ཆོས་བྱེད་བསམ་པ་དང་། ཡང་མིན་ན་དུས་ཚོད་ངེས་ཅན་ཅིག་ལ་ཆོས་བྱེད་བསམ་པ་དེ། མི་ཐམས་ཅད་བསླུ་བའི་རྒྱུ་རུ་ཆགས་དགོས་པ་རེད། དེ་འདྲ་ཡིན་ཙང་། འཇིག་སླ་བ་དང་ནམ་འཇིག་ལ་ངེས་པ་མེད་པ་སེམས་པའི་སྒོ་ནས་སྙིང་པོ་དེ་ད་ལྟ་ཉིད་ནས་ལེན་པ་ཅིག་ད་ད་ལྟ་ཉིད་ནས་ལེན་པ་ཡིན་ན། ག་རེ་ལེན་དགོས་རེད་ཟེར་ན། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་བློ་སྦྱངས་ནས་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། བཀའ་གདམས་པའི་དགེ་བཤེས་གོང་མ་ཚོས་རྡོ་ལ་བྲིས་ནས་གསུངས་པའི་སྐབས་ལ། བདག་གཅེས་བདག་གཉིས་མ་ཤེས་ན། སྐྱེ་བ་ཕྱི་མའི་འདུན་མ་འགྲུབ་པ་ཅིག་དང་། ལོ་གཅིག་ལོ་གཉིས་མ་ཤེས་ན། སྐྱེ་བ་གཏན་གྱི་འདུན་མ་འགྲུབ་པ་ཅིག་བྱེད་དགོས་རེད་གསུངས་པ་དེ་རེད། ཚེ་ཡི་ལྷག་མ་ཟླ་བ་གཅིག་གཉིས་ཅིག་ཡོད་པ་ཡིན་ན། དེའི་རིང་ལ་ཡང་དམིགས་བསལ་རྒྱ་ཆེན་པོའི་འཁོར་བ་ལས་ཐར་ཡག་དང་། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་ལ་སོགས་པའི་སྒྲུབ་པ་ཉམས་ལེན་ཆེན་པོ་བྱེད་མ་ཐུབ་པ་ཡིན་ནའི། བདག་གཅེས་བདག་གཉིས་དེའི་རིང་ལ་ཡང་ཚུལ་ཁྲིམས་ཡག་པོ་ཅིག་སྲུང་། སྔར་བྱས་པའི་སྡིག་པ་མི་དགེ་བ་བྱས་ཏེ་བཤགས་སྦྱང་ཡག་པོ་ཅིག་བྱས། སྡིག་པ་གསར་དུ་མ་བསགས་པ་བྱས། ཨ་མདོ་ཟིན་བསྡད་ནས། སྐྱེ་བ་ཕྱི་མའི་དོན་སྒྲུབ་པ། སྐྱེ་བ་ཕྱི་མ་ངན་སོང་དུ་མི་འགྲོ་བའི་སླར་ཡང་བདེ་འགྲོའི་རྟེན་བཟང་ཐོབ་པའི་ངེས་པ་རྙེད་པ་བྱེད་དགོས་ཡ་དེ། ཁ་ཐུག་ལ་སྒྲུབ་ཐུབ་ཡ་ཅིག་རེད། ད་ལོ་གཅིག་ལོ་གཉིས་མ་ཤེས་པ་ཡིན་ན། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་བློ་སྦྱངས་ནས། བྱང་ཆུབ་སེམས་ལ་སོགས་པ་རྒྱུད་ལ་སྐྱེ་བར་བྱས་ནས། གང་ལྟར་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ལམ་གྱི་ནང་ལ་ཞུགས་ཐུབ་པ་ཅིག་ལམ་ནས་དེ་ནས་ཕྱིར་མི་ལྡོག་པ་ཅིག་འགྲོ་ཐུབ་ཡ་ཅིག་འོ་དེ་འདྲ་ཅིག་ལ་བྱེད་ཐུབ་ཡ་ཅིག་ངེས་པར་བྱེད་དགོས་ཡ་རེད། ད་དེ་འདྲ་བའི་སྙིང་པོ་ཅིག་ལེན་པར་བྱེད་པ་ལ་ཡང་། ཐོག་མར་སྙིང་པོ་ལེན་པའི་ཚུལ་དེ་ཤེས་དགོས་རེད། སྙིང་པོ་ལེན་པའི་ཚུལ་དེ་ག་འདྲས་ཤེས་དགོས་རེད་ཟེར་ན། སློབ་སྦྱོང་བྱས་ནས། ཐོས་པ་བྱས་ནས། ཐོས་བསམ་བྱས་ནས་ཤེས་དགོས་ཡ་ཅིག་རེད། སློབ་སྦྱོང་ཟེར་ཡ་དེ། ཐ་སྙད་ཀྱི་ཤེས་བྱ་ལྟ་བུ། ཐ་སྙད་ཀྱི་རིག་པའི་གནས་ལྟ་བུ། ཤེས་པ་ཙམ་གྱིས་འགྲིག་པ་དེ་འདྲ་མ་ཡིན་པ་བྱས་ནས། གང་ལྟར། དལ་བའི་རྟེན་ལ་སྙིང་པོ་ལེན་ཟེར་ཡ་དེ། གཟུགས་པོ་ལ་བཟོ་བཅོས་བཏང་ནས་སྙིང་པོ་ལེན་ཡ་གང་ཡང་ཡོད་མ་རེད། སྐད་དང་ངག་ལ་བསྒྱུར་བཅོས་བཏང་ནས་སྙིང་པོ་ལེན་ཡ་གང་ཡང་ཡོད་མ་རེད། ད་སྙིང་པོ་ལེན་པའི་ཚུལ་ངོ་མ་དེ་ག་རེ་རེད་ཟེར་ན། ལུས་ངག་ཡིད་གསུམ་གྱི་ནང་ནས་ཡིད་དེ་རེད། སེམས་དེ་འགྱུར་བ་གཏང་དགོས་པ་རེད། སེམས་དེ་ད་ལྟ་ཉོན་མོངས་པའི་གཞན་དབང་དུ་སོང་ནས། མི་དགེ་བ་སྣ་ཚོགས་བྱེད་མཁན་གྱི་ཉོན་མོངས་སྣ་ཚོགས་ཀྱི་གཞན་དབང་དུ་སོང་བའི་སེམས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་བའི་སེམས་དེ་མི་དགེ་བ་ལས་ལྡོག་ནས་དགེ་བའི་སེམས་ལ་འགྲོ་ཐུབ་ཡག་གི་བསྒྱུར་བཅོས་ཤིག་བཏང་ནས། སེམས་ལ་བསྒྱུར་བཅོས་བཏང་ཡག་དེ་ལ་ཡ་ད་ཆོས་ཟེར་ཡག་ངོ་མ་དེ་དེ་རེད། ཆོས་ཞེས་པ་དེ། ལེགས་སྦྱར་གྱི་སྐད་ནས་བོད་སྐད་ལ་བསྒྱུར་བའི་སྐབས་ལ། ལེགས་སྦྱར་གྱི་སྐད་ཀྱི་ཚིག་གི་དོན་ཇི་མ་ཇི་བཞིན་དེ་བོད་སྐད་ལ་མ་ལེན་པ་བྱས་ནས། བརྗོད་དོན་གཞན་གཅིག་བོད་སྐད་ལ་བསྣན་ནས་ཆོས་ཞེས་པའི་ཚིག་དེ་བེད་སྤྱོད་བཏང་བ་རེད། དེ་ཡིས་འ་སྔོན་འཇུག་བསྡུས་པ་མ་གཏོགས། ད་དོན་དག་ངོ་མ་འདྲ་བོ་དེ་ཉོན་མོངས་སྐྱོན་རྣམས་མ་ལུས་འཆོས་པ་དང་། ཉོན་མོངས་པའི་བློ་དེ་བཟོ་བཅོས་བཏང་ནས། དེ་བཅོས་ནས། ག་འདྲ་ཅིག་ལ་བཅོས་དགོས་རེད་ཟེར་ན། ཉོན་མོངས་དང་བྲལ་བའི་དྲི་མ་མེད་པའི་བློ་ཡི་ངོ་བོ་ལ་བཅོས་དགོས་ཡ་ཅིག་རེད། བྱས་ཙང་བློ་ལ་ཡང་འགྱུར་བ་ཅིག་ཕྱིན་པ་ཡིན་ན། བློ་ལ་འགྱུར་བ་ཕྱིན་པ་དེའི་དབང་གིས། ཨ་ནི་རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྐྱབས་ནུས་ཡག་དེ་དེ་རེད་པ། རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་གྲོལ་བར་བྱེད་པའི་ཐབས་དེ་གཞན་པ་གང་ཡང་ཡོད་མ་རེད། བསམ་བློ་ཉོན་མོངས་པའི་ཕྱོགས་ནས་ཉོན་མོངས་མེད་པའི་ཕྱོགས་ལ་ཁྲིད་ཡག་དང་། སྡིག་པའི་ཕྱོགས་ནས་དགེ་བའི་ཕྱོགས་ལ་ཁྲིད་ཡག་བསམ་བློ་བསྒྱུར་བཅོས་གཏང་དགོས་ཡག་དེ་རེད། བསམ་བློ་བསྒྱུར་བཅོས་གཏང་ཡག་ལ་ཡང་བསམ་བློ་བསྒྱུར་བཅོས་གཏང་བའི་ཚུལ། བསམ་བློ་བསྒྱུར་བཅོས་བཏང་ཡག་གི་ལམ་དེ་ག་འདྲས་བྱས་ནས་ཉམས་སུ་ལེན་དགོས་རེད། དེ་ཤེས་དགོས་ཡ་ཅིག་རེད། ད་དེ་ཤེས་པ་ལ་ཡང་སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ཧ་ཅང་གི་རྒྱ་ཆེན་པོ་རེད། མི་ཚེ་མང་པོ། མི་ཚེ་གཅིག་ཕར་བཞག་ནས་མི་ཚེ་བརྒྱ་ཕྲག་ཁ་ཤས་ཤིག་སློབ་སྦྱོང་བྱས་པ་ཡིན་ན་ཡང་། སངས་རྒྱས་ཀྱིས་གསུངས་པའི་ཆོས་ཀྱི་ཕུང་པོ་ཡོངས་སུ་རྫོགས་པ་དེ་དོན་མཐར་ཕྱིན་པ་ཅིག་སློབ་སྦྱོང་བྱེད་ཡ་ཁག་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་ངེས་པར་དུ་སློབ་སྦྱོང་བྱེད་པའི་ཡུལ། ཆོས་ཀྱི་གནས་ཚུལ་ག་འདྲ་ཅིག་ལ་ཡ་སློབ་སྦྱོང་བྱས་པ་ཡིན་ན། བསྟན་པའི་གནད་ཐམས་ཅད་ཚང་བ་དང་། ཨ་ནི་རང་གིས་ཉམས་སུ་ལེན་པའི་སྐབས་ལ་ཡ་སྟབས་བདེ་པོ། གང་ཉམས་སུ་ལེན་པ་དེ་རྒྱུད་འདུལ་བའི་རིམ་པ་གཙོ་བོ་བྱས་ནས་འགྲོ་ཐུབ་ཡ། དེ་འདྲའི་གི་ཆོས་ཤིག་བཙལ་དགོས་ཡ་དེ་གལ་ཆེན་པོ་རེད། ང་ཚོ་བོད་པའི་སྐད་ལ་ཡ་ཚིག་མདོར་བསྡུས་ཅིག་ཡོད་རེད། ཚང་ལ་མ་ནོར་བ་ཟེར། ཚང་ལ་མ་ནོར་བ་ཟེར་དུས་སྐབས་ལ། ཉམས་སུ་ལེན་བྱའི་ཆོས་ཀྱི་རྣམ་གྲངས་ཡོངས་སུ་རྫོགས་པ་ཅིག་མ་ཚང་བ་བྱས་ནས། དོན་དག་ཁ་ཤས་ཡོད། དོན་དག་ཁ་ཤས་མེད་པ་ཡིན་ན། དེ་འདྲས་ཀྱིས་སློབ་སྦྱོང་བྱས་པ་ལ་བརྟེན་ནས་ཆོས་ཉམས་སུ་ལེན་པ་ཡིན་ན་ཡང་ཚད་ལྡན་པ་ཅིག་ཡོང་ཡ་ཡོད་མ་རེད། རྣམ་གྲངས་དང་ངོ་བོ་ཐམས་ཅད་ཚང་བསྡད་པ། དེ་ཡང་ནོར་འཁྲུལ་མེད་པ། ཡང་དག་པ། མ་ནོར་བ་ཅིག་ཡ་ཐོས་བསམ་བྱེད་དགོས་ཡ་ཅིག་རེད། ད་དེ་འདྲ་བའི་ཆོས་དེ་ག་འདྲ་ཅིག་ཡོད་རེད་ཟེར་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་དུ་བྱོན་ནས། བོད་ལ་ཡང་བསྟན་པ་ཕྱི་དར་གྱི་འགོ་ཚུགས་པའི་རྗེས་ལ། བསྟན་པའི་དག་ཐེར་རྨད་དུ་བྱུང་བ་མཛད་རྗེས། བོད་གངས་ཅན་ལྗོངས་ལ་ཡང་རྣམ་འདྲེན་བཞི་པའི་ཐུགས་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ཚང་ལ་མ་ནོར་བ་དྲི་མ་མེད་པ་ཞིག་ད་ལྟ་བར་གནས་ཐུབ་པ་དེ་ཇོ་བོ་ཐུགས་རྗེ་ཅན་བཀའ་དྲིན་བརྟེན་བྱུང་བ་ཅིག་རེད། ད་ཇོ་བོ་ཐུགས་རྗེ་ཅན་ལ་ཡང་ལྷ་བླ་མ་བྱང་ཆུབ་འོད་ཀྱིས་བཀོད་སྟངས་དེ་ཡག་པོ་ཞེ་པོ་ཅིག་བྱས་ནས། ཟབ་ཟབ་པོ་དང་། བིར་བིར་པོ་མ་གོ་བ་བྱས། སྐད་གྲགས་ཆེན་པོ་མ་གོ་བ་བྱས། གང་ལྟར། སོ་སོ་སྐྱེ་བོ་གཅིག་གིས་སོ་སོ་སྐྱེ་བོའི་ས་ནས་སངས་རྒྱས་ཀྱི་ས་ཡི་བར་དུ་བགྲོད་པའི་ལམ་གྱི་རིམ་པ་མ་ཚང་བ་མེད་པ་ཅིག་ཨ་ནི་གནང་རོགས་གནང་བྱས་ནས་ཞུས་པ་ཡིན་ཙང་། ཇོ་བོ་རྗེ་གིས་བྱང་ཆུབ་ལམ་གྱི་སྒྲོན་མ་འདི་བོད་ཀྱི་དོན་དག་ལ་མཛད་པ་བྱས། བོད་པའི་ཐུན་མོང་མ་ཡིན་པའི་གདུལ་བྱ་ལ་དམིགས་ནས་མཛད་པ་ཡིན་ཙང་། ལམ་རིམ་ཟེར་ཡ་དེ་བོད་བརྒྱུད་ནང་བསྟན་ནང་ལ་སྐད་གྲགས་ཆེན་པོ་བྱུང་ཡ། དེ་མ་གཏོགས་པའི་ནང་པའི་བསྟན་པ་དར་ས་གི་ནང་པའི་ཡུལ་ལུང་གཞན་དག་ནང་ལ་འདིའི་འཆད་ཉན་ཞེ་དྲག་དཀོན་པོ་རེད། གལ་སྲིད་ཡོད་པ་ཡིན་ན་ཡང་བོད་བརྒྱུད་ནང་བསྟན་ནས་ཕར་ལེན་བཞག་པ་ཅིག་མ་གཏོགས། གནས་བརྟན་སྡེ་པའི་གཞུང་དང་པཱ་ལི་ཆོས་བརྒྱུད་ཀྱི་གཞུང་དེ་ཚོ་ནང་ལ་ལམ་རིམ་ཡོད་མ་རེད་ཟེར་ནས་ཡང་ཞུ་གི་མེད་དེ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་ཚོ་ཆ་ཚང་ནས་བསྡུས་ནས་ཇོ་བོ་རྗེ་གིས་གསུངས་པ་ནང་བཞིན་ཞིག་སྟབས་བདེ་པོ་བྱས། གང་ཟག་དབང་པོ་རབ་འབྲིང་ག་འདྲ་ཞིག་ཡིན་པ་ཡིན་ན་ཡང་ལས་སླ་པོ་བྱས་ནས་སློབ་སྦྱོང་བྱེད་ཐུབ་ཡག་གི་དེ་འདྲས་ཀྱི་སྲོལ་རྒྱུན་ཅིག་མེད་པ་རེད། སྤྱིར་བཏང་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཟེར་ཡ་དེ་མདོའི་ནང་ནས་གསུངས་ཡོད་རེད་ལ། ས་སྡེ་ལ་སོགས་པ་བྱམས་པ་དང་ཐོགས་མེད་ཀྱི་གཞུང་ལུགས་ཀྱི་ནང་ལོགས་ལ་ཡང་ཡང་ཡོང་བསྡད་པ་ཅིག་རེད། ཡིན་ན་ཡང་རྩལ་དུ་བཏོན་ནས་ཆོས་ཀྱི་ཕུང་པོ་བརྒྱད་ཁྲི་4,000་གི་སྙིང་པོ་ཡོངས་སུ་རྫོགས་པ་དེ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་བསྡུས་ནས་རྩལ་དུ་བཏོན་གནང་ཡ་དེ། བླ་མ་གསེར་གླིང་པའི་གདམས་ངག་ལ་བརྟེན་ནས་དཔལ་མཉམ་མེད་ཇོ་བོ་ཆེན་པོས་བྱང་ཆུབ་ལམ་གྱི་སྒྲོན་མའི་ནང་ལ་བསྡུས་པར་མཛད་པ་དེ་ནས་བྱས་ནས་ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཉམས་སུ་ལེན་ཚུལ་ཟེར་དུ་བྱུང་བ་རེད། བྱས་ཙང་ཚང་ལ་མ་ནོར་བ། ཉམས་སུ་ལེན་བདེ་བ། སློབ་སྦྱོང་བྱེད་བདེ་བ་ཅིག་དགོས་ཀྱི་ཡོད་ན་ཁྱོད་བྱང་ཆུབ་ལམ་གྱི་རིམ་པ་ལྟ་བུ་ཅིག་ལ་ཡ་གསན་བསམ་བྱེད་དགོས་ཡ་ཅིག་འདུག་ཟིན་པ་རེད། དེ་འདྲ་ཡིན་ཙང་ད་ད་རིང་འདི་ཤེས་རབ་བཟང་པོའི་ཆོས་ཚོགས་ནས་དེ་འདི་ས་གནས་ཀྱི་མང་ཚོགས་ནས་ཐུགས་རེ་གནང་པ་ནང་བཞིན། ད་རིང་འདི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་བཤར་སྒོམ་ག་འདྲས་བྱེད་དགོས་རེད། བཤར་སྒོམ་ཟེར་ཡ་དེ་དམིགས་ཀྱིས་བཀར་ནས་ཉམས་མྱོང་ཐོན་ཐོན་གྱི་བར་དུ་ སྒོམ་པའི་རིམ་པ་མ་བྱུང་བ་ཡིན་ན་ཡང་། བློ་ལ་ཟིན་ཙམ་ཟིན་ཙམ་བྱས་ནས་འགྲོ་ཡག་གི་བཤར་སྒོམ་བྱེད་པའི་ཚུལ་དེ་ལ་བརྟེན་ནས་རྗེས་མ་སྒོམ་གཏིང་ཟབ་པོ་བྱེད་ཐུབ་ཡག་གི་རེ་བ་ཡོད་པ་ཡིན་ཙང་། གདུལ་བྱ་ལས་དང་པོ་བ་ལ་ཆེད་དུ་དམིགས་ནས་བཤར་སྒོམ་བྱེད་ཚུལ་གྱི་རིམ་པ་གཅིག་འདུག་སེ་ཡོད་ཡག་གི་སྐབས་སུ་བ་འདུག་སེ་རེད། དེ་འདྲ་ཡིན་ཙང་ད་སྤྱིར་བཏང་ཆོས་གསན་མཁན་མང་པོ་ཅིག་གིས་ད་ལྟ་ང་ཚོ་དབུས་གཙང་གི་བེད་སྤྱོད་བྱེད་ཡག་གི་ངག་ཚིག་ངས་ཞུ་ཡག་གི་དེ་ཕལ་ཆེར་མ་གསན་པ་མང་པོ་ཡོད་ས་རེད། དེ་འདྲ་ཡིན་ཙང་ངས་ཆོས་ཐུན་དེ་གྲོལ་ཚར་བའི་རྗེས་ལ་ཡ་ས་གནས་ཀྱི་འཇུ་སྐད་ཀྱི་ནང་ལ་ཡ་སྤྱིར་བཏང་ང་ཚོ་ཡིག་ཐོག་ནས་གང་ག་ལོ་མོན་པ་ཡིན་ནའི་འདྲ་འདུག་དབུས་པ་ཡིན་ནའི་འདྲ་འདུག་གང་གའི་ཉམས་བེད་སྤྱོད་བྱེད་ཡག་གི་སྐད་ཡིག་དེ། གསལ་བྱེད་30་དང་དབྱངས་བཞི་ལ་བརྟེན་པའི་སམ་བྷོ་ཊས་གཏན་ལ་ཕབ་པའི་བརྡ་སྤྲོད་ཀྱི་ཡི་གེ་དེ་རང་རེད། བཀའ་འགྱུར་བསྟན་འགྱུར་གང་ཡོད་པ་བྱས་ཏེ་དེ་ནང་ལ་ཡོད་རེད། དེ་ཁྱེད་རང་ཚོས་ཀློག་གི་ཡོད་རེད། ཡིན་ནའི་ངག་སྐད་རྒྱུན་དུ་བེད་སྤྱོད་བཏང་བའི་ངག་སྐད་ལ་ཡང་ཟུར་ཆག་མང་པོ་འབྲི་དུས་སྐབས་མི་འདྲ་ཆགས་པ་ཡིན་ཙང་གོ་བརྡ་མ་འཕྲོད་པ་ཡིན་པ་ཡིན་ཙང་ཕྱི་དྲོའི་ཆོས་ཐུན་ལ་ཡང་ས་གནས་སྐད་ཀྱི་ནང་ནས་བསྐྱར་དུ་གསུང་ཡག་གོ་སྐབས་ཡོད་རེད། བྱས་ཙང་དེ་དུས་ཡག་པོ་ཞིག་གསན་པ་ཡིན་ན་ཨ་ནི་ཐུགས་ལ་ངེས་པ་ཡོང་གི་རེད་བསམ་འདུག་གང་ལྟར་ད་ལྟ་ང་ཚོས་བཤད་པར་བྱ་བའི་ཆོས་དེ་ད་ཉི་མ་བཅུ་གྲངས་གཅིག་གི་རིང་ལ་ཡ་འཆད་ཉན་བྱེད་ཡག་གི་གཞུང་དེ་བྱང་ཆུབ་ལམ་གྱི་རིམ་པ་ཟེར་ཡ་དེ་རེད། ད་བྱང་ཆུབ་ལམ་གྱི་རིམ་པ་ཟེར་ཡ་དེ་སྤྱིར་བཏང་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་བའི་སྐབས་ལ་ཡ་བྱང་ཆུབ་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་ཡང་ནས་ཡང་དུ་གསུངས་ཡོད་རེད་དེ། དེ་བྱང་ཆུབ་ལམ་གྱི་རིམ་པའི་མཚན་གྱི་ཐོག་ནས། སྟབས་བདེ་པོའི་ལག་ལེན་བྱེད་ཐུབ་ཡ་དེ། ཇོ་བོ་རྗེ་བོད་དུ་ཕེབས་ནས་བྱང་ཆུབ་ལམ་གྱི་སྒྲོན་མ་བརྩམས་པ་ནས་བྱས་ནས་བྱུང་བ་རེད། ད་དེ་ཡི་འགྲེལ་པའི་ཚུལ་རབ་ཅིག་རེད། དེའི་ཐོག་ནས་མཆན་བྱས་འདུག་སེ་ཡིན་པ་རེད། ད་བྱང་ཆུབ་ལམ་གྱི་རིམ་པ་ཟེར་ཡ་དེ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ཟེར་ནས། ཆོས་ཉམས་ལེན་བྱེད་མཁན་གྱི་གང་ཟག་དེ་བྱས་ཏེ་གྲལ་རིམ་རགས་པ་གསུམ་གྱི་ནང་ལ་བགོས་ནས་ཤིན་ཏུ་བློ་ཆུང་བ། ཐེག་པ་ཆེན་པོའི་ཟབ་པ་རྒྱ་ཆེ་བའི་ཆོས་ལ་ཡང་ད་ལྟ་ལམ་སང་ཉམས་ལེན་བྱེད་མི་ཐུབ་པ་དེ་ཚོ་ལ་ཕྱི་མ་བདེ་འགྲོ་སྒྲུབ་ཡག་གི་དོན་ཙམ་བསྟན་པ་དེ། བསྟན་པ་ལ་འཇུག་པའི་སྒོ་སྐྱབས་འགྲོ་ཙམ་བསྟན་པ་དེ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་བྱེད། སྡུག་བདེན་འཁོར་བའི་ཉེས་དམིགས་དང་། ཀུན་འབྱུང་འཁོར་བའི་མཇུག་རིང་། ཐར་པ་སྒྲུབ་པའི་ལམ་གྱི་རང་བཞིན་གཏན་ལ་ཕབ་ནས་བསླབ་པ་གསུམ་གྱི་སྒོ་ནས་ཁྲིད་ཚུལ་དེ་སྐྱེས་བུ་འབྲིང་དང་ད་དེ་ལས་ཕྲན་བུའི་བློ་ཁ་མཐོ་བ་བྱས་ཏེ་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ། དེ་གཉིས་པོ་དེ་ལ་ཐུན་མོང་བའི་ལམ་གྱི་རིམ་པ་ལབ་ཡག་དེ་ག་རེ་རེད་ཟེར་ན། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་བློ་སྦྱང་མཁན་ཅིག་ཡིན་ན་ཡང་། སྔོན་ལ་སྐྱེས་བུ་ཆུང་ངུ་དང་ཐུན་མོང་བའི་ལམ་གྱི་རིམ་པ་དང་འབྲིང་དང་ཐུན་མོང་བའི་ལམ་གྱི་རིམ་པ་བློ་མ་སྦྱངས་པར་ཁ་ཐུག་འགྲོ་ཡ་མེད་པ་རེད། དེ་ཡིན་ཙང་ང་ཚོས་ད་ལྟ་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པ་ལ་བློ་སྦྱང་བའི་སྐབས་ལ་ཡང་རང་ཉིད་སྐྱེས་བུ་ཆུང་ངུ་ཙམ་དུ་གནས་ཡག་གི་ཐག་གཅོད་བྱས་ནས་སྦྱང་གི་ཡོད་མ་རེད། སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ལ་འགྲོ་ཡག་གི་སྔོན་འགྲོ་ལྟ་བུ་བྱས་ནས། ཐག་རིང་པོ་ཅིག་ལ་འགྲོ་མཁན་གྱི་འགྲུལ་པ་མི་གསུམ་ར་ཅིག་ཡོད་པ་ཡིན་ན། མི་ལེ་300་བར་དུ་འགྲོ་མཁན་གྱི་མི་གཅིག་བྱས། མི་ལེ་100་ཙམ་བར་དུ་འགྲོ་མཁན་གྱི་མི་གཅིག་བྱས། མི་ལེ་50་ཙམ་འགྲོ་མཁན་གྱི་མི་གཅིག་གསུམ་ཡོད་པ་ཡིན་ན། དང་པོ་མི་ལེ་50་དེ་མི་300་ལ་གི་ཐུན་མོང་བའི་ལམ་དེར་བཞག་བསྡད་པ་རེད། དེ་ནས་50་བར་དུ་འགྲོ་མཁན་དེ་ཁོ་རང་འགྲོ་ས་དེ་ལ་སླེབས་སོང་ན་དེ་བསྡད་བསྡད་ཀྱི་རེད་བ། དེ་ནས་མི་གཉིས་ཡར་ཙམ་བར་དུ། 100་བར་དུ་འགྲོ་ཡ་བྱས། དེ་ནས་200་བར་དུ་འགྲོ་མཁན་དེ་གཅིག་པོ་འགྲོ་ཡ་བཟོ་འདྲ་བྱས། ཐུན་མོང་བའི་ལམ་གྱི་རིམ་པ་དང་ཐུན་མོང་མ་ཡིན་ལམ་གྱི་རིམ་པ་ཟེར་ཐ་སྙད་ར་དེ་འདྲ་ཞིག་རེད། བྱས་ཙང་དེ་ལྟ་བུའི་ལམ་གྱི་རིམ་པ་ཆ་ཚང་སྟོན་པའི་དཔལ་ཇོ་བོ་ཆེན་པོའི་གདམས་ངག་གི་སྐྱེས་བུ་གསུམ་ལམ་གྱི་རིམ་པ་དེ་ད་ ད་ད་རིང་ང་ཚོས་སྤྱན་དབྱེ་བྱེད་ཡག་གི་གཞུང་ར་བ་འདི་རེད། ད་སྤྱིར་བཏང་གཞུང་ག་འདྲ་ཕྱིན་པ་ཡིན་ན་ཡང་། འཆད་ཉན་བྱེད་སྟངས་དང་སློབ་ཁྲིད་བྱེད་སྟངས་མི་འདྲ་བ་སྣ་ཚོགས་ཡོད་རེད། ལམ་རིམ་ལྟ་བུ་ཅིག་ཁྲིད་པའི་དབང་དུ་བཏང་པ་ཡིན་ན་ཡང་ལམ་རིམ་ཁྲིད་ཚུལ་མི་འདྲ་བ་ཁ་ཤས་ཡོད་རེད། མྱོང་ཁྲིད་ཟེར་ཡ་དང་། ཉམས་ཁྲིད་ཟེར་ཡ་དང་། བཤད་ཁྲིད་ཟེར་ཡ་དང་། དམར་ཁྲིད་ཟེར་ཡ་དང་དེ་འདྲས་ཀྱི་ཐ་སྙད་སྣ་ཚོགས་བྱུང་བ་རེད། མྱོང་ཁྲིད་ཟེར་ཡ་དེ་བླ་མ་དང་སློབ་མ་རྒྱུན་དུ་དབེན་པ་བསྟེན་ནས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། དེ་ནས་སློབ་མ་ཉམས་སུ་ལེན་རུ་བཅུག་དེ་བླ་མས་བཤེས་གཉེན་བསྟེན་ཚུལ་གྱི་ནང་ནས་ས་བཅད་ར་བ་གཅིག་ཟུར་དུ་ཕྱེ་ནས་དེའི་ཐོག་ལ་ཁྲིད་གནང་། དེ་ནས་སློབ་མ་ལ་ལོ་དང་ཟླ་བ་ག་ཚོད་འགོར་གྱི་ཡོད་ནའི་ས་བཅད་དེའི་ཐོག་ལ་མྱོང་བ་མ་ཐོན་གྱི་བར་དུ་སྒོམ་རུ་བཅུག་དེ་ནས་ས་བཅད་དེའི་མྱོང་བ་ཡག་པོ་ཞིག་ཐོན་སོང་ན། རྩོལ་བཅས་ཀྱི་མྱོང་བ་ཞིག་ཐོན་སོང་ན། དེ་ནས་བླ་མ་ལ་ཡང་མྱོང་བ་ཕུལ། རྟོགས་པ་ཕུལ། དེ་ནས་དེའི་ས་བཅད་རྗེས་མ་དེ་མར་ཁྲིད་བྱེད་འདུག་ཟེར་ནས། མྱོང་བ་སྟོན་གྱི་སྟོན་གྱི་བྱས་ནས་ཁྲིད་པ་དེ་ལ་ཡང་མྱོང་ཁྲིད་ཟེར། ད་དེ་དེ་རིང་སང་ཉིན་ཧ་ལམ་ད་རྒྱུན་ར་བ་དཀོན་པོ་ཡིན་གྱི་རེད་བསམ་གྱི་འདུག་ཉམས་ཁྲིད་ཟེར་ཡ་དེ་བླ་མས་བཤད་པའི་སྐབས་ལ་ཡ། བཤད་པ་བཞི་བཤད་ཟེར་ནས། ཉི་མ་དང་པོའི་བཤད་པའི་ནང་ལ། བཤད་པ་བྱས། བསྐྱར་བཤད་བྱས། ཡང་བཤད་བྱས། གསུམ་བྱས། དེ་ཉི་མ་གཉིས་པ་དེ་ལ་ཡང་བསྐྱར་བསྐྱར་བཤད་བྱས་ནས་བཤད་པ་བཞི་བཤད་བྱས་ནས་འགྲོ་ཡ་བྱས། དེ་སློབ་མས་ཉི་མ་རེ་རེ་བཞིན་དུ་གང་བླ་མའི་རྩ་ནས་ཐོས་པ་དེ། སྔ་དྲོ་དམིགས་རྣམ་བསྐྱངས་བྱས། རྒྱུ་སྦྱོར་བའི། སྦྱོར་བའི་ཆོས་དྲུག་སྔོན་དུ་སོང་བའི་ཐོག་ནས་ཨ་ནི་དམིགས་རྣམ་བསྐྱངས། དེ་ནས་དེའི་སང་ཉིན་ཡང་བསྐྱར་བླ་མས་བསྐྱར་བཤད་གནང་བའི་སྐབས་ལ་ཡང་དམིགས་རྣམ་བསྐྱངས་པ་འདི་བསྐྱར་དྲན་བྱས་འདུག་ཟེར་འགྲོ་ཡ་དེ་ལ་ཡང་ཉམས་ཁྲིད་ཟེར་གྱི་ཡོད་རེད། ད་བཤད་ཁྲིད་ཟེར་དུས་སྐབས་ལ་བཤད་པ་བཞི་སྐོར་ལ་སོགས་པ་མ་དགོས་པ་བྱས། བཤད་པ་གཅིག་གིས་འགྲིག་པ་བྱས། འདུག་ཟེར་འགྲོ་ཡ་དེ་ལ་ཡང་བཤད་ཁྲིད་ཟེར་ལབ་དགོས་པ་རེད། བྱས་ཙང་ད་རིང་ང་ཚོ་འདིར་ཁྲིད་ངོ་བོ་ར་བ་བྱས་པ་ཡིན་ན་བཤད་ཁྲིད་རེད། དེ་ཡང་ཕྱག་དཔེ་མི་འདྲ་བ། ཕྱག་དཔེ་བྱེ་བྲག་པ་གཅིག་གི་ཐོག་ལ་གཞི་བཟུང་ནས་ཞུ་གི་མེད། ད་རྩ་བའི་ས་བཅད་འཇམ་མགོན་ཙོང་ཁ་པ་ཆེན་པོས་ལམ་རིམ་ཆེན་པོའི་ས་བཅད་ནི་ཕྲན་བུ་བསྡུས་རུ་བཏང་བྱས་འགྲོ་ཡ་ཅིག་བྱས། ད་རྐང་གི་ས་བཅད་མེད་དུ་མི་རུང་བ་དེ་ཚོ་བསྡུས་རུ་བཏང་ཡོད་མ་རེད། ས་བཅད་དེའི་ཐོག་ལ་གཞི་བཞག་ནས་ཨ་ནི་ལམ་རིམ་ཁྲིད་ཆེན་8ལ་སོགས་པ་ཡང་ན་ཁྲིད་ཆེན་14ལ་སོགས་པ་དེ་ཚོ་ནང་ནས་ཇི་ལྟར་འབྱུང་བ་ནང་བཞིན་ཕྱོགས་བསྡུས་ནས། ཕྱག་དཔེའི་གཞི་བཞག་ས་རུ་དེ་འདྲ་གང་མེད་པ་ཡིན་ཙང་ལུང་དང་དེ་འདྲའི་གང་ཡོད་མ་རེད། ཨ་འདུག་བྱས་ནས་ང་འགྲོ་ཡ་བྱས། འདུག་བྱས་ནས་འགྲོ་སྟངས་ར་བ་འདུག་སེ་ཡིན། དེ་ནས་ཆོས་ཐུན་དེ་སྔ་དྲོ་ཡིན་པ་ཡིན་ཙང་ཆུ་ཚོད་2རེད། དེ་ཡང་ཆོས་ཞུ་བའི་ནང་ལ་ཕྲུ་གུ་ལོ་ཆུང་ཆུང་ཡོད་པ་དང་དེ་འདྲ་ཡོད་དུས་སྐབས་ལ། གཅིག་གཅིག་ལ་ཡ་ཕྱི་ལོགས་ཐོན་དགོས་དེ་འདྲ་བྱུང་བ་ཡིན་ན། སོ་སོ་སོའི་དོན་བྱས་ན་འགྲིག་གི་རེད། གང་ཡིན་ཟེར་ན་ལུང་མེད་པ་ཡིན་དུས་སྐབས་ལ་ཆད་འགྲོ་ཡ་གང་ཡོད་མ་རེད། ཨ་འདུག་བྱས། ད་དེ་སྔོན་འགྲོའི་རིམ་པ་ར་བ་འདུག་སེ་ཡིན། ད་ད་ལྟ་ཆོས་བྱང་ཆུབ་ལམ་གྱི་རིམ་པའི་ཁྲིད། འགྲེལ་བཤད་ཁྲིད་མདོར་བསྡུས་ཙམ་འབུལ་བ་སྐབས་སུ་བབ་པ་ཡིན་ཙང་། ད་དེ་ཉན་པའི་ཀུན་སློང་དེ་ཡང་ཆོས་ཉན་པའི་ཀུན་སློང་དེ་ཡང་གང་བྱུང་གིས་མི་ཆོག་པར། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ། ཐོབ་བྱ་བླ་ན་མ་མཆིས་པ། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ་ཅི་ནས་ཐོབ་པར་བྱ། དེ་ཐོབ་པར་བྱ་བའི་ཕྱིར་དམ་པའི་ཆོས་ཟབ་མོ་གསན་ཉན་པར་བྱ། ད་གང་ལྟར། སེམས་ཅན་ཐམས་ཅད་ཀྱི་དོན་ཅིག་སྒྲུབ་དགོས་འདུག་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་ནུས་པ་ཅིག་ངས་བྱེད་དགོས་འདུག་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་ནུས་པ་ཅིག་ངས་བྱེད་པ་ལ་ཡ། རང་ཉིད་སངས་རྒྱས་ཀྱི་གོ་འཕང་མ་ཐོབ་པར་ཐབས་མེད་པ་ཞིག་རེད། སངས་རྒྱས་ཀྱི་གོ་འཕང་དེ་རང་དོན་དུ་སྒྲུབ་པ་མ་ཡིན་པར། གཞན་དོན་སྒྲུབ་པའི་ཡན་ལག་ཏུ་སྒྲུབ་པ་རེད། བྱས་ཙང་རྗེ་བཙུན་བྱམས་པས་སེམས་བསྐྱེད་ཀྱི་སེམས་ཉིད་གསུངས་པའི་སྐབས་ལ་ཡང་སེམས་བསྐྱེད་པ་ནི་གཞན་དོན་ཕྱིར་གསུངས་པ་མ་གཏོགས་སེམས་བསྐྱེད་པ་ནི་བྱང་ཆུབ་ཕྱིར་ཟེར་མ་གསུངས་པ་རྒྱུ་མཚན་དེ་ཡིན་པ་རེད། གཞན་དོན་སྒྲུབ་པའི་ཡན་ལག་ཏུ་སངས་རྒྱས་གོ་འཕང་སྒྲུབ་ཀྱི་ཡིན། དེ་འདྲ་བའི་སངས་རྒྱས་གོ་འཕང་སྒྲུབ་པའི་ཆེད་དུ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་ཆོས་དེ་ཉན་གྱི་ཡིན་བསམ་པའི་ད་ཀུན་སློང་དེ་བྱང་ཆུབ་ཀྱི་སེམས་ ཐ་ན་དཀྱུས་མ་ཚུན་ཆད་གསལ་བཏབ་ནས་གསན་དགོས་པ་ཅིག་འདུག་སེ་རེད། ད་གསན་པའི་སྔོན་ལ་ཡ་བླ་མ་དང་སློབ་མ་སྤྱི་མཐུན་གྱི་ཐོག་ལ་སྦྱོར་བའི་ཆོས་དྲུག་སྒོ་ནས་སྔོན་འགྲོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་ང་ཚོ་དེ་དུས་ཚོད་ཉུང་ཉུང་ཡིན་ཙང་ཉི་མ་རྟག་པར་སྦྱོར་ཆོས་བཏང་ནས་སྔོན་འགྲོ་བྱེད་ཡ་གི་གོ་སྐབས་དཀོན་པོ་ཡིན་ཙང་། ད་རྗེས་མ་སྦྱོར་ཆོས་ཡང་སྦྱོར་བཏང་ཡ་གི་གོ་སྐབས་བྱུང་དང་མ་བྱུང་ད་བཤད་ཤེས་ཀྱི་མི་འདུག་སྟེ། གང་ལྟར་དེ་རིང་སྦྱོར་ཆོས་ལྷོད་ལྷོད་བྱས་བཏང་པ་དེས་ཡོང་རྒྱུ་བསྡད་པའི་འཆད་ཉན་གྱི་རིམ་པའི་ནང་ན། ད་སྔོན་འགྲོ་སྦྱོར་བའི་ཆོས་ཆ་ཚང་དེ་ཉི་མ་བཅུ་གྲངས་ཀྱི་རིང་ལ་དུས་ཚོད་ག་ཚོད་ཡོད་པ་ཡིན་ན་དེའི་དོན་ལ་ཡ་ད་རེས་སྦྱོར་ཆོས་འདི་འཐུས་པ་བྱས་ནས་ཞུ་ཡ་བྱས་འདུག་སེ་རེད། ཡིན་ན་ཡང་སོ་སོའི་བློས་ལྕོགས་པ་ཡིན་ན། ཞོགས་ཀའི་ཆོས་གྲྭའི་ནང་མ་ཡོང་གོང་ལ་བླ་མའི་རྣལ་འབྱོར་གང་ཡང་རུང་བ་ཅིག་གི་ཐོག་ནས་ཡན་ལག་བདུན་པ་དང་གསོལ་བ་འདེབས་པའི་སྦྱོར་ཆོས་མདོར་བསྡུས་རེ་བྱས་ནས་ཡོང་ཐུབ་ན་ཡག་པོ་ཡོད་རེད། ད་སྔགས་ཀྱི་དབང་ཐོབ་པ་དེ་ཚོས་དོན་གྲུབ་བླ་མའི་རྣལ་འབྱོར་མི་འདོན་མཁན་མི་གསུང་ལ་ཕལ་ཆེར་ཡོད་མདོག་ཁ་པོ་མ་རེད། དོན་གྲུབ་བླ་མའི་རྣལ་འབྱོར་གྱི་ཐོག་ནས་སྦྱོར་ཆོས་ཚང་བ་བྱས་པ་ཡིན་ནའི་འགྲིག་ཡ་རེད། ཆོས་གྲྭ་ལ་མ་ཡོང་གོང་ལ་དོན་གྲུབ་བླ་མའི་སྒོ་ནས་དེ་བྱས་ནས་དེ་ཆོས་ཉན་པའི་ཀུན་སློང་གསལ་བཏབ་ཡ་རེད་བ་ཅིག་བྱས། ཨང་ད་ག་ནང་བཞིན་གྱི་དགའ་ལྡན་ལྷ་བརྒྱ་མ་དང་བླ་མ་མཆོད་པ་ཡང་མིན་ན་སྦྱོར་ཆོས་ང་རང་དངོས་སུ་ནམ་རྒྱུན་ཕྱག་ཆེན་གསུང་གི་ཡོད་པ་ཡིན་ན་ཞོགས་ཀའི་གསུང་གཅིག་ཕེབས་པ་ཡིན་ན་ཡག་པོ་རེད། ཨང་དེ་ལྟར་ཐུགས་ལ་བཞག་ནས་བྱང་ཆུབ་སེམས་རིན་པོ་ཆེ་རྩིས་ཟིན་པའི་སྒོ་ནས་གསན་དགོས་པ་བྱེད། ད་གསན་བྱ་དམ་པའི་ཆོས་བྱང་ཆུབ་ལམ་གྱི་རིམ་པ་འདི་བཤད་པ་ལ་ཡ་བྱང་ཆུབ་ལམ་གྱི་རིམ་པའི་ཁྲིད་ལ་ཡ་རྩ་བའི་ས་བཅད་བཞི། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་བསྐྱེད་པའི་ཕྱིར་ཆོས་ཀྱི་ཆེ་བ། ཆེ་བ་གཉིས་ལྡན་ཆོས་ལ་ཉམས་ཞིབ་བྱ་བའི་ཚུལ། གདམས་པ་དངོས་ཀྱིས་སློབ་མ་གཏད་པའི་རིམ་པ་བྱས་ནས། རྩ་བའི་ད་ས་བཅད་བཞི། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་མན་ཆད་ནས། ལམ་གྱི་རིམ་པའི་ཁྲིད་ཀྱི་ས་བཅད་བཀྲམ་སྟངས་དེ་ད་ད་ག་རང་གནས་བྱས་ནས་ཡོད་རེད། བྱས་ཙང་ངས་ད་ལྟ་ཞུ་ཡ་དེ་ས་བཅད་བཞི་པོ་དེའི་ཐོག་ནས་ཞུ་ཡ་ཡིན། ཆོས་ཁུངས་བཙུན་པར་བསྟན་པའི་ཕྱིར་མཛད་པ་པོའི་ཆེ་བ་ཟེར་ཡ་དེ། ཉན་བཤད་བྱེད་ཡ་གི་ཆོས་དེ་ཚད་མ་ཡིན་དང་མ་ཡིན་དེ་ཐོག་མ་ནས་ཐག་བཅད་དགོས་ཡ་ཅིག་རེད། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། སངས་རྒྱས་གསུངས་པ་ནང་བཞིན། ད་ཉན་བཤད་བྱེད་མཁན་ཡ་གི་ཆོས་དེ་ཚད་མ་ཡིན་པའི་རྒྱུ་མཚན་གཙོ་བོ་ར་བ་ཅིག་ལ་ཡ། ཆོས་དེ་གསུང་པ་པོའམ་རྩོམ་པ་པོ་དེ་ཚད་མའི་སྐྱེས་བུ་ཡིན་པ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་ཙང་ཆོས་ཁུངས་བཙུན་པར་བསྟན་པའི་མཛད་པ་པོའི་ཆེ་བ་ཞུ་ཡ་དེ་རེད། ད་གདམས་ངག་ལ་གུས་པ་བསྐྱེད་པའི་ཆོས་ཀྱི་ཆེ་བ། ཆོས་གསུང་མཁན་གྱི་གང་ཟག་ཚད་དང་ལྡན་པ་ཡིན་པ་ཡིན་ན་ཡང་། གསུངས་པའི་ཆོས་དེ་ལ་ཡང་ཆེ་བ་ཆེ་ཆུང་ག་རེ་ཡོད་རེད་དེ་ཤེས་དགོས་ཡ་ཅིག་རེད། ད་དེ་འདྲ་བའི་ཆེ་བ། མཛད་པ་པོའི་ཆེ་བ་དང་ཆོས་ཆེ་བ་གཉིས་པ་ཡོད་པའི་ཆོས་དེ་ལ་ཡང་ག་འདྲས་བཤད་དགོས་རེད། ག་འདྲས་ཉན་དགོས་རེད། ཇི་ལྟར་ཉན་བྱ་བའི་ཚུལ། ཨ་ནི་གདམས་པ་དངོས་ཀྱིས་སློབ་མ་རྩིས་སྤྲོད་རིམ་པ་བྱས་ནས་ས་བཅད་བཞི་ལོགས་སུ་འགྲོ་ཡ་བྱེད་ཐུབ་ས་རེད། ད་དུས་ཚོད་ཀྱི་ཆ་ནས་དེ་རིང་ཆོས་མཚམས་ད་དེ་བཞག་དགོས་ཡིན་འདྲ། དང་མདོར་ན་གང་ཞུ་བ་བདག་དང་ཅི་བྱ་ནུས་དད་པ། ཅི་བྱ་ནས་བཀའ་དྲིན་སྐྱོང་བར་ཞུ། བདག་གིས་ཇི་སྙེད་བསགས་པའི་དགེ། བསྟན་དང་འགྲོ་བ་ཀུན་ལ་ཁྱད་པར་ཅན་གྱི་བསྟན་པའི་སྙིང་པོ་རིང་དུ་གསོལ།